ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་དུས་ཐ་དད། ཡུལ་ལུང་ཐ་དད་ལ། ཨ་ནི་གདུལ་བྱ་ཁམས་དང་མོས་པ་ཐ་དད་ལ། ཨ་ནི་ཆོས་བརྒྱུད་མི་འདྲ་བ་མང་པོ་ཅིག་ད་འདས་པའི་ལོ་3000་འདིའི་རིང་ལ་ཆོས་བརྒྱུད་མང་པོ་ཅིག་བྱུང་ཡིན་པ་རེད། ད་ཆོས་བརྒྱུད་གཙོ་ཆེ་ཕལ་མོ་ཆེ་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་ཨ་ནི་ཅིག་སོ་སོ་སོ་ད་བོད་ཀྱི་ཁྲིམས་སྲུང་ཡག་རང་ཁྲིམས་སྲུང་ཡག་མདོར་ན་ཚུལ་ཁྲིམས་ལབ་ན་ཅིག་འགྲིག་མི་རེད་ད། ཅི་ལ་དེ་འདྲའི་ད་ཆོས་ལུགས་གཙོ་ཆེ་ཚང་མའི་ནང་ལོགས་ལ་ཡ་ཡོད་བསྡད་པ་རེད་འདུག་ག་བྱས་ནི་གང་ལྟར་ང་ཚོའི་མིག་མཐོང་ལག་ཟིན་ལ་ཡ་ཆོས་བརྒྱུད་འདི་གི་དེ་གི་རྗེས་འབྲང་སོ་སོ་སོའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་མི་པའི་བྱམས་བརྩེའི་བདག་ཉིད་ཞི་ཞིང་དུལ་བ་གཞན་ལ་ཕན་ཐོགས་བྱེད་མཁན་མང་པོ་ཅིག་སྔར་བྱུང་བ་རེད། ད་ལྟའི་བྱུང་བ་ཡོད་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་འབྱུང་བར་འགྱུར་བ་ཡིན་པ་རེད། དེ་གསལ་པོ་ཞིག་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་ཚང་མ་ལོ། ཆོས་ལུགས་གཙོ་ཆེ་དེ་ཚང་མ་ལོ། མི་ལྟ་བའི་ཆ་ནས་མི་འདྲ་བའི་ཁྱད་པར་ཆེན་པོ་ཡོང་གི་ཡོད་རེད་དེ། ཡིན་ནའི་ལྟ་བའི་ཆ་ནས་མི་འདྲ་བའི་ཁྱད་པར་དེ་ནང་པ་རང་གི་ནང་ལོགས་ལ་ཡིན་ནའི་མི་འདྲ་བ་མང་པོ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་རེད་དེ། ཡིན་ནའི་ཅིག་ད་བོད་ཀྱི་ཆོས་ཀྱི་བསླབ་བྱའི་ཆ་ནས་ཅིག་བྱམས་པ་དང་སྙིང་རྗེ་ཟེར་ཡ་ཚོའི་གྲས་ད་ཐུན་མོང་ཆགས་བྱས་ད་རྒྱ་ཆེ་ཆུང་དང་དེ་འདྲའི་གི་ཕྲན་བུའི་ཁྱད་པར་ཏན་ཏན་ཡོང་གི་རེད། རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་ད་ག་ད་མི་ལ་ཡ་ཕན་ཐོགས་ཡོད་དུ་ཞིག་ད་ཡིན་དུས་ཙང་ནས་ང་རང་ཚང་མ་ལོ་ཅིག་བོད་ཀྱི་དད་པ་དག་སྣང་བྱས་བྱས་ད་དད་པ་སོགས་རེད། ད་དག་སྣང་གི་ཐོག་ནས་མཐུན་པོ་བྱེད་ཡ་ཟེར་མཁན་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ད་ས་དེ་འདྲ་ཡིན་དུས་ད་ཆོས་བརྒྱུད་མི་འདྲ་བ་མང་པོ་ཅིག་ཡོད་པ་དེ་ཡིན་དེ་ད་མི་འདྲ་བ་མི་འདྲ་བ་ད་མང་པོ་ཞེ་པོ་ཅིག་ཡོད་པ་རེད། ད་མི་འདྲ་བའི་ཁྱད་པར་མང་པོ་ཞེ་པོ་ཅིག་ཡོད་པ་རེད། ད་སྤྱི་ཡོངས་ཀྱི་ཆ་ནས་སངས་རྒྱས་པའི་ཆོས་པ་དང་ཨ་ནི་སངས་རྒྱས་པའི་ཆོས་ལས་གཞན་དུ་གྱུར་པའི་ད་ཆོས་དབྱེ་བ་ཕྱེ་ཡག་གི་གཞུང་ཐིག་དེ་ག་རེ་ལབ་ན། ཨ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བའི་ནང་ལོགས་ལ་ཡ། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར། བདག་ལྟ། འཇིག་ལྟ་ལྷན་སྐྱེས་ཀྱི་ཞེན་ཡུལ་ང་རང་བཞིན་གྱིས་གྲུབ་པ་དེ་ཡོད་རེད་ཟེར་ནས། ད་སྒྲུབ་མཁན་དེ་མུ་སྟེགས། ད་རང་བཞིན་གྲུབ་པ་རང་ཟེར་རྒྱུ་མི་འདུག་བདག་ཏུ་ལྟ་བའི་ཞེན་ཡུལ་བདག་རང་རྐྱ་བ་ཅིག་ཡོད་རེད་ཟེར་ནས་སྒྲུབ་མཁན་དེ་མུ་སྟེགས་པའི་གཞུང་བྱས། ད་ནང་པའི་གཞུང་གི་ཕྱི་རོལ་དུ་ཡོད་བྱས། བདག་ཏུ་ལྟ་བའི་ཞེན་ཡུལ་ཨ་སོགས་རེད། བདག་རང་རྐྱ་བ་ཡོད་མ་རེད་ཟེར་མཁན་དེ་ནང་པའི་གྲུབ་མཐའ་བྱས། བདག་མེད་ཀྱི་ད་ལྟ་བ་འདོད་མཁན་དེ་ནང་པ། བདག་མེད་ཀྱི་ལྟ་བ་མི་འདོད་མཁན་དེ་ཆོས་འདི་ལ་ཕྱི་རོལ་དུ་གྱུར་པའི་ད་གྲུབ་མཐའ་ཡིན་པ་རེད། སྤྱིར་བཏང་དཔེར་ན་སངས་རྒྱས་ཆོས་དགེ་འདུན་ལ་ཡང་སྐྱབས་སུ་སོང་བ་ཙམ། ཕལ་ཆེར་དཔེར་ན་དེ་རིང་ཁ་སང་སྔ་མོ་ཡིན་ནའི་ཡོད་མདོག་ཁ་པོ་ལ། དེ་རིང་ཁ་སང་ཡིན་ནའི་སངས་རྒྱས་ཀྱི་ཆོས་ལ་དད་པ་བྱས། སངས་རྒྱས་རྩ་ཆེན་པོ་རེད་བསམ་པ་དགའ་ཞེན་བྱས། ད་ག་ནང་བཞིན་གྱི་ཅིག་སོ་སོ་སོའི་ཆོས་བརྒྱུད་ཀྱི་ཨ་ནི་སྟོན་པ་དང་ཅིག་སྐྱབས་གནས་ལ་ཡང་ཡིད་ཆེས་བྱས། ད་འདུག་ཟེར་མཁན་ཡོང་མདོག་ཁ་པོ་རེད་བ། དེ་རིང་ཁ་སང་ཡོང་གི་འདུག་ག་ས་ད་ལྟ་བའི་ཆ་ནས་ཕྱི་ནང་གི་ཁྱད་པར་འབྱེད་ཡ་དེ་གཙོ་ཆེ་རེད་ཤག་ད་འདི་ཏོག་ཙམ་ཞིབ་ཚགས་བཏང་པ་ཡིན་ན། ཨ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར། ད་འདི་ནང་པ་སངས་རྒྱས་པའི་ད་གྲུབ་མཐའ་ཚང་མ་ལོ། ད་སྤྱི་ཡོངས་བྱས་ན་གྲུབ་མཐའ་ཚང་མས་ད་གྲུབ་མཐའ་རེ་ཟུང་རེ་ཟུང་ཡང་ཅིག་ཞིབ་ཆའི་ཁྱད་པར་ཕྲན་བུ་ཕྲན་བུ་ཡོད་པ་རེད། ད་གཞན་སྤྱི་ཡོངས་ཀྱི་ཆ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་མཁན་དེ་ད་འགྲིག་ཤག་ཕྱི་ནང་གི་ཁྱད་པར་ལྟ་བའི་ཆ་ནས་བཤད་པ་ཡིན་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་མི་འདོད་ཀྱི་སྟེང་ནས་ཨ་ནི་ཕྱི་ནང་གི་ཁྱད་པར་འབྱེད་པ་ཡིན་ས། ད་དེ་བཙན་པོ་ཞིག་རེད། དེ་སྤུས་དག་པོ་འདུག་ད་དེ་ང་ཚོ་བསམ་བློ་ཞིག་བཏང་ན། ཨ་ནི་མུ་སྟེགས་པའི་གཞུང་ནས་ཨ་ནི་ག་ཞུ་དགོས་རེད། དཔེར་ན་ང་རང་ཚོ་བློ་ལྷན་སྐྱེས་ལ་ཡ། ཨ་ནི་ང་གཞོན་ནུའི་དུས་ཟེར་ཡ་རོ། ང་བྱིས་པའི་གནས་སྐབས། ང་གཞོན་ནུའི་དུས་ཟེར་ཡ། ཨ་ནི་ད་ང་རྒས་པའི་དུས་ཟེར་དེ་ཡ། ཅིག་གིས་ང་ཚོ་བཤད་བསྡད་དུས་ཙང་ནས་ཨ་ནི། རྒན་གཞོན་བརྩི་ས་དེ་གཙོ་བོ་གཟུགས་ཕུང་སྟེང་ནས་ད་བརྩི་དགོས་རེད་པ། ད་བྱས་ཙང་ག་ད་གཟུགས་ཕུང་མི་འདྲ་བ་ཆགས་ཡོང་འདུག་བ། གཞོན་ནུའི་སྐབས་ཀྱི་གཟུགས་ཕུང་། དར་མའི་སྐབས་ཀྱི་གཟུགས་ཕུང་། དར་ཡོལ་སྐབས་ཀྱི་གཟུགས་ཕུང་གཞན་དག་ཡོད་བསྡད་པ་རེད། ནས་བློ་ལ་ཡ་ཆགས་དུས་ཙང་ནས་ང་ཟེར་གཅིག་ཆགས་འདུག་བ། ཟེར་དེ་རིང་དུས་ཙང་ནས་ཕུང་པོ་ལ་ལྟོས་ནས་ང་བཞག་པ་བྱུང་ན། ཨ་ནི་བདེ་བོ་མེད་དེ་ཅིག་གཞོན་ནུའི་དུས་ཀྱི་ང་དེ་འགག་ཚར་རེད། རྒན་པོའི་དུས་ལ་ཡ། ཟེར་དེ་རིང་དུས་ཙང་ནས་ཕུང་པོ་ལྟོ་ཕུང་པོ་ལ་ཡ་དབང་སྒྱུར་མཁན་གྱི་ང་ཅིག་ཟུར་དུ་ཡོད་དགོས་ཀྱི་བསམ་པ་ཅིག་དྲན་གྱི་ཡོད་རེད། ལྷག་པར་ཨ་ནི་སྐྱེ་བ་སྔ་ཕྱི་འདོད་མཁན་གྱི་གཞུང་ཚོའི་ནང་ན་གཞུང་ཚོའི་ད་ལུགས་ཀྱི་ཨ་ནི་ཕུང་པོ་རྙིང་པ་དོར། ཕུང་པོ་རྙིང་པ་ཕུང་པོ་གསར་པ་ཅིག་བླངས་བྱས་ཨ་ནི་བདག་ཅིག་ཟུར་དུ་ཡོད་དགོས་འདུག་བསམ། དེ་འདྲ་གི་ཐོག་ནས་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ད་བཤད་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ཨ་ནི་ཐབས་མཁས་པོ་གནང་ནས་དེ་འདྲས་ཀྱི་བི་གའི་ད་ག་ཟེར་རེད། ཕུང་པོ་འདོར་ལེན་བྱེད་མཁན་བདག་ཕུང་པོ་ལ་དབང་སྒྱུར་མཁན་ཅིག་བློ་ལ་ཡ་འཆར། ག་ཟེར་བློ་ལ་ཡ་ཨ་ནི་འཐད་པ་ཡོད་དེ་ངས་དེ་ཚོའི་དོན་དག་ལ་དམིགས་ནས་བཅོམ་ལྡན་འདས་ཀྱིས། ཁ་སང་ལ་བལྟས་ཏེ་ཕུང་པོ་ལྔ་ཁུར་ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས་དེ་འདྲ་གསུངས་ཡོད་པ་རེད། ད་འོ་ན་མུ་སྟེགས་པའི་གཞུང་དེ་ཚོ་གྲས་ཀྱིས་ཉོན་མོངས་ཆགས་སྡང་རགས་པ་དེ་ཚོ་གྲས་དེ་སྐྱོན་ལ་ལྟ་གི་ཡོད་རེད། ད་ཞེ་སྡང་སྐྱོན་ལ་ལྟ་ཡ་ད་ཕལ་ཆེར་ཚང་མ་ལོག་ལྟ་གི་མེད་འགྲོ། ད་དེ་ནང་ཚན་ནས་འདོད་ཆགས་སྐྱོན་ལ་ལྟ་ཡ་ཚོས་གཙོ་བོ་ཕལ་ཆེར་ཕྱིའི་གཟུགས་སྒྲ་ལ་སོགས་པ་འདོད་ཡོན་ལས་ཆགས་པའི་ཆགས་པ། འོ་ད་དེ་ནི་སྐྱོན་དུ་བསྟན་ནས་དེ་སྡོམ་ཡག་དེ་ལ་ཉེས་དམིགས་སུ་ལྟ་ཡག་དཔེར་ན་ཚངས་སྤྱོད་བསྟེན་ཡག་སོགས་འདྲ་བོ། བསླབ་ཁྲིམས་སྲུང་ནས་དེ་འདྲ་བྱེད་ཡག་ད་ག་ནང་བཞིན་གྱི་ཅིག་སྨྱུང་གནས་བསྟེན་ཡག་འདྲ་བོ་ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཉོན་མོངས་རྣམ་གཞག་ཅིག་བཤད་ཤེས་ཀྱི་ཡོད་རེད་དེ། ཡིན་ནའི་བདག་རང་རྐྱ་བ་ཅིག་ཁས་བླངས། ཉོན་མོངས་དེ་བདག་རང་རྐྱ་བ་དང་ག་ཚོད་རེད་འདུག་གི། དམིགས་བསལ་གྱི་འབྲེལ་བ་ཅིག་ད་ག་འདྲ་སེ་འགྲེལ་བཤད་རྒྱག་གི་ཡོད་ན། ད་ནང་པའི་ངོས་ནས་བཤད་པ་ཡིན་ན། ཆགས་པ་སྐྱེ་སའི་ཡུལ་དེ་ང་རང་ཚོ་ནམ་རྒྱུན་བློ་ལ་ཡ། ང་ལ་ཡིད་དུ་འོང་བ་སྣང་གི་ཟེར་ནས། ང་དེ་ཡིད་དུ་འོང་བ་དང་མི་འོང་བ་སྣང་ས་དེ་ང་དེ་ལ་ཡོང་འདུག་བ། ང་དེ་ལ་ལྟོས་ནས་དེ་ཡིད་དུ་འོང་བ་རེད། ང་དེ་ལ་ལྟོས་ནས་ཡིད་དུ་མི་འོང་བ་རེད་ཟེར་ནས་བཤད་དགོས་རེད་མ་གཏོགས། ཡིད་དུ་འོང་མི་འོང་ང་ལ་ང་དང་མ་འབྲེལ་བའི་ཐོག་ནས་ཡིད་དུ་འོང་མི་འོང་བཤད་ཡ་ཁག་པོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་ངར་འཛིན་པའི་བློ་དེ་རགས་པ་ཅིག་ཤུགས་ཆེ་རུ་ཡོད་པ་དེའི་ཚོད་ཀྱིས་ཨེ་ནི་ང་ལ་ཡིད་དུ་འོང་སྣང་བསྡད་པ་དེ་ལ་ཆགས་པ་ཤུགས་ཆེ། ང་ལ་ཡིད་དུ་མི་འོང་སྣང་དེ་ལ་སྡང་བ་ཤུགས་ཆེ་ལ་ད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཆགས་སྡང་ཟེར་ལབ་དུས་ཕྱི་ལོགས་ཀྱི་ཡུལ་དེ་དག་ལ་དམིགས་པ་གཅིག་པོ་མ་ཡིན་པ། ཆགས་སྡང་སྐྱེ་ས་ཡིད་དུ་མི་འོང་བ་བརྩི་ས་དེ་ཕྱོགས་གཅིག་དེ་ང་ཟེར་དེ་སྒང་ནས་བརྩི་དགོས་ཀྱི་ཡོད་དུས་ཙང་ནས་ངའི་སྒང་ནས་བསམ་བློ་བཏང་ནས་ང་ག་ཚད་ཀྱི་བུ་གའི་དཔེར་ན་རྟག་པ་གཅིག་པུ་རང་དབང་ཟེར་ན་ང་མཁྲེགས་པོ་ཞེ་པོ་ཅིག་འདུག་བ། དེ་འདྲའི་ང་མཁྲེགས་པོ་དེའི་བློ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ང་དེ་དང་འབྲེལ་ནས་ཨ་ནི་ཡུལ་ཡིད་དུ་འོང་བ་དེ་ལ་ཆགས་པ། ཡུལ་ཡིད་དུ་མི་འོང་བ་དེ་ལ་ཡང་འབྲལ་བར་འདོད་པ། ཡུལ་ཡིད་དུ་འོང་བ་དེ་མི་འབྲལ་བར་འདོད་པ། དེ་ཤུགས་ཆེ་ཡོང་དེ་ཕལ་ཆེར་གསལ་པོ་འདུག་བ། ང་ཚོ་འདུག་མྱོང་བ་ལ་བསམ་བློ་ཞིག་བཏང་བ་ཡིན་ན། ནམ་རྒྱུན་རྟག་པར་ངས་བཤད་བསྡད་ཀྱི་ཡོད། དཔེར་ན་སོ་སོའི་ཅ་ལག་རུ་ཅིག་ཨེ་ནི། མ་ཉོས་གོང་ལ་ཡང་ཅ་ལག་དེ་ཡིད་དུ་འོང་བ་དུ་མཐོང་གི་ཡོད་རེད་དེ། ཡིན་ནའི་དེ་ལ་ཆགས་པ་དེ་དང་། ཡིད་དུ་འོང་བ་མཐོང་ནས་དེ་ལ་ཞེན་ཅིང་ཆགས་པའི་བློའི་ཤུགས་དེ་དང་། ཉོས་ཚར་ནས་བདག་གིར་བྱས་ཟིན་པའི་རྗེས་ལ། ཨེ་ནི་ཡུལ་དེ་ལ་དམིགས་པའི་ཞེན་ཆགས་གཉིས་པོ་དེ་ཤུགས་ཆེ་ཆུང་བལྟས་ན་ཕལ་ཆེར་གསལ་པོ་རེད། བྱས་ཙང་དངོས་པོ་གཅིག་རེད་དེ། བདག་གིར་མ་བྱས་གོང་གི་དངོས་པོ་དེ་ལ་ཞེན་ཆགས་སྐྱེ་སྟངས་དེ་དང་། བདག་གིར་བྱས་ཚར་བའི་རྗེས་ལ་ཞེན་ཆགས་སྐྱེ་སྟངས་དེ་ཁྱད་པར་འདུག་ག། ས་དེ་འདྲ་ཡིན་དུས་ང་ཟེར་ཡག་གི་བློ་དེ་གིས་ཨེ་ནི་ཁོ་ཆགས་སྡང་སྐྱེ་ཡག་གི་དེ་ཡག་ཁོ་ཤུགས་རྐྱེན་ཤུགས་ཆེན་པོ་ཞིག་བྱས་ཡོང་འདུག་ག། ས་དེ་འདྲ་ཡིན་ཟེར་ན་ནང་པ་སངས་རྒྱས་པས་ཅིག་ཆགས་པ་ཞེ་སྡང་ཟེར་དེ་གཅིག་པོ་བཤད་མ་ཡིན་པ། དེ་ངར་འཛིན་པའི་བློ་དེ་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་བསྡད་པ་ཅིག་བརྩིས་ནས། ད་ངར་འཛིན་པའི་བློ་དེ་ཤུགས་ཆུང་གཏོང་ཡ། ད་ངར་འཛིན་པའི་བློ་ཤུགས་ཆུང་གཏོང་ཡ་ཟེར་མཁན་དེ། ངར་འཛིན་པའི་བློ་དེ་གི་ཇི་ལྟར་ཞེན་པ་ནང་བཞིན་གྱི་གནས་སྟངས་གནས་ཚུལ་ཡིན་དང་མེད་ད་འདི་བསམ་བློ་གཏང་གི་ཡོད་རེད། བྱས་ཙང་ང་ཟེར་ཡ་དེ་ག་འདྲ་ཞིག་ཏུ་ཡོད་མེད་བརྟག་དཔྱད་བཏང་། མ་གཞི་མུ་སྟེགས་པའི་གཞུང་ནས་བརྟག་དཔྱད་བཏང་ཡོད་ས་རེད། མུ་སྟེགས་པའི་གཞུང་ནས་ང་ཟེར་ཡ་དེ་ག་འདྲ་ཞིག་མིན་བརྟག་དཔྱད་བཏང་ནས། ཨ་ནི་ཕུང་པོ་འདོར་ལེན་བྱེད་མཁན་གྱི་ང་དེ་ཕུང་པོ་ལ་བརྟེན་ནས་བཞག་ན་ཡོང་གི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་ལ་ལྟོས་མེད་རང་དབང་བའི་བདག་ཅིག་ཡོད་དགོས་ཀྱི་འདུག་ཟེར་ནས་དེའི་དཔྱད་པ་བྱས་ནས་བཞག་པ་དེ་རེད་དེ། ཡིན་ནའི་ད་ནང་པའི་གཞུང་ནས་གལ་ཏེ་ཕུང་པོ་ལས་ཡན་གར་དུ་བདག་བརྗོད་པ་ཡིན་ན། ཨ་ནི་ག་སོགས་རེད་བུ་གའི་ང་རྒན་གཞོན་བརྩི་ས་མེད་པ། དཔེར་ན་ཞེ་དྲག་ཕར་བཞག་ནས་ཕོ་མོ་བརྩི་དགོས་ཟེར་ནས་ཁག་པོ་འདུག་བ། ལུས་དེ་ཕར་བཞག་ལུས་དེ་དང་མ་འབྲེལ་ཅིག་གི་ང་ཞིག་ཡོད་ན་ང་དེ་ཕོ་རེད་ང་དེ་མོ་རེད་ཟེར་ལབ་ན། འདི་བཤད་ཡ་ཟེར་མི་འདུག་བ། ཨ་ནི་ད་ནང་བཞིན་གྱི་དཔེར་ན་ང་དེ། ང་རྒྱགས་པ། ང་རྒྱགས་པ། ང་སྐམ་པོ། ང་མགོ་དམར། ང་རྒྱལ་པོ་ཟེར་ལབ་ཤེས་མ་རེད་བ། འདི་ང་རྩོད་མེད་ཡོངས་གྲགས་རེད། ཐ་སྙད་ཡོངས་གྲགས་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཕུང་པོ་ལ་ལྟོས་ནས་ཕུང་པོ་ལ་ང་ཟེར་ཏེ་ཕུང་པོ་ལ་ཞེ་པོ་ཅིག་བརྟེན་བསྡད་པ། ཕུང་པོ་ལ་ཞེ་པོ་ཅིག་ལྟོས་བསྡད་པ་ཡིན་པ་དེ་གསལ་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པས་ང་ལ་བརྟེན་ནས་ཁ་ས་ཕུང་པོ་ལ་བརྟེན་ནས་ང་དེ་བཏགས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་རྒན་གཞོན་ལ་བརྟེན་ནས་ཕུང་པོའི་རྣམ་པ་མི་འདྲ་བ་ལ་བརྟེན་ནས་ཨ་ནི་ང་དེ་དང་དེ་ཟེར་ཐ་སྙད་བཞག་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་འོ་ད་ཕུང་པོ་ལས་རང་རྐྱ་བའི་བདག་ཡོད་མ་རེད། ཕུང་པོ་ལ་ལྟོས་ནས་བཞག་པ་རེད། ད་འོ་ན་ཕུང་པོ་འདོར་ལེན་བྱེད་ཡག་དེ་ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ན། ད་ཕུང་པོ་འདོར་ལེན་བྱེད་མཁན་ཕུང་པོ་ལ་ད་ལྟའི་ཕུང་པོ། ཚེ་འདིའི་དབང་དུ་བྱས་པའི་ཕུང་པོ་ལ་བརྟེན་ནས་བཏགས་པའི་ད་བདག་བཞག་པ་ཡིན་ན། ད་བདག་དེ་ལ་ཡང་སྤྱི་ཡོངས་ཀྱི་དུས་ཀྱི་ཁྱད་པར་དུ་བྱས་པའི་བདག་ཡང་གཅིག་ཡོན་ཏན་གྱི་ཁྱད་པར་དུ་བྱས་པའི་བདག་མི་འདྲ་བ་ཡོང་གི་རེད་པ། དཔེར་ན་གཅིག་ན་ནིང་གི་དུས་ཀྱི་བདག་ད་ལྟའི་རྒན་པོའི་དུས་ཀྱི་བདག་གཞོན་ནུའི་དུས་ཀྱི་བདག་ཟེར་དུས་ཀྱི་ཁྱད་པར་དུ་བྱས་ནས་ཡོང་གི་འདུག་པ། ད་ཡང་ང་རྒྱགས་པ་ང་སྐམ་པོ་ཟེར་ལབ་པ་ཡིན་ན་ཡོན་ཏན་རེད་ཟེར་བ་གཞན་མེད། ད་གང་ལྟར་ཕུང་པོའི་ཆ་ནས། ད་ག་ནང་བཞིན་གྱི་ང་ནང་པ་ཡིན། ང་ཕྱི་པ་ཡིན། ང་ཡེ་ཤུ་ཡིན་ཟེར་ལབ་པ་ཡིན་ན། ཆོས་ལུགས་ཀྱི་ཐོག་ནས་ཡང་ད་ཁྱོད་ཚོ་ཁྱད་པར་དང་འབྲེལ་ནས་ང་ཁྱད་པར་བཞག་ཐུབ་ཀྱི་རེད། དཔེར་ན་ང་ཆ་བཞག་ན། ང་མི་གཅིག་མི་གཅིག་ཨ་ནི་སྤྱིར་ཨ་ནི་སྨྲ་ཤེས་དོན་གོ་བ་མིའི་ཕུང་པོ་གཅིག་ཡོད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ང་མི་ཡིན་ཟེར་ནས་མིའི་ང་ཅིག་བཞག་ཐུབ་པ། ད་དེ་ནས་ཤེས་རིག་གདོས་བཅས་ཀྱི་ཕུང་པོ་བོད་པའི་ཨ་ནི་ཤ་ཁྲག་རུས་གསུམ་གྱི་ད་རྒྱུན་ལས་ཆད་བསྡད་མཁན་ཅིག་གི་ཕུང་པོ་གཅིག་ཡོད་པ་ཡིན་དུས་ཙང་ནས་དེ་དང་འབྲེལ་ནས་ང་བོད་པ་ཡིན་ཟེར་ལབ་ཐུབ་འདུག་བ། ད་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཆ་ནས་ང་རབ་བྱུང་ཡིན་ཟེར་ལབ་ཐུབ་འདུག་བ། ད་ད་ག་ནང་བཞིན་གྱི་ཨ་ནི་དགེ་སློང་གི་སྡོམ་པ་བླངས་པའི་ཆ་ནས་ང་དགེ་སློང་ཡིན་ཟེར་ལབ་ཐུབ་འདུག་བ། ངོ་བོ་ང་ད་གཅིག་རེད་བ། ཡིན་ནའི་ལྡོག་ཆ། ཁྱད་པར་ལྟོས་ཆོས་སོ་སོ་སོ་ལ་ལྟོས་ནས་ཨ་ནི་ལྡོག་ཆས་ང་མི་འདྲ་མི་འདྲ་བཞག་ཐུབ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ལྟོས་ཆོས་མི་འདྲ་བའི་དབང་གིས་ང་མི་འདྲ་བའི་ཐ་སྙད་ཅིག་བཞག་ཐུབ་ཀྱི་ཡོད་རེད། དེ་སྤྱི་ལ་ཁྱབ་པའི་ང་ཅིག་ཡོད་དགོས་འདུག་བ། དེ་སྤྱི་ལ་ཁྱབ་པའི་ང་དེ་བཤད་ཡོང་དུས་ད་གཙོ་བོ་ཤེས་པའི་རྒྱུན་སྒང་ནས་བསམ་བློ་གཏོང་གི་ཡོད་ས་རེད། ད་ཤེས་པ། ད་སྤྱིར་བཏང་ཤེས་པའི་རྒྱུན། ད་གཞོན་ནུའི་དུས་ཀྱི་ཤེས་པ། རྒད་པོའི་དུས་ཀྱི་ཤེས་པ། ཤེས་པའི་རྒྱུན་གཅིག་ཆགས་བསྡད་འདུག་བ། ཤེས་པ་གནས་སྐབས་སོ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 ར་བ་རེད་དེ། ཡིན་ནའི་ཤེས་པའི་རྒྱུན་གཅིག་དེའི་ཤེས་པའི་རྒྱུན་གྱི་ནང་བསམ་བློ་བཏང་ཡོང་དུས་ཙང་ནས་ཚེ་སྔོན་མ་དང་ཁ་ས་སྐད་བྱུང་བ་ནང་བཞིན་ཚེ་སྔོན་མའི་ཤེས་པའི་རྒྱུན་ནས་ཚེ་འདིའི་ཤེས་པའི་རྒྱུན་དེ་ཡོང་གི་རེད་བ། བྱས་ཙང་ཀ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་བདག་ཟེར་ཡོང་དུས་ཙང་ནས་ཚེ་སྔོན་མ་ནས་མར་སླེབས་ཡོང་འདུག་བ། ཤེས་སོང་ང་། བྱས་ཙང་དེ་འདྲའི་ཐོག་ནས་བསམ་བློ་གཏོང་གི་ཡོད་ས་རེད། བྱས་ཙང་དངོས་པོ་གཅིག་ལ་ལྡོག་པ་མི་འདྲ་བ་མང་པོ་ཡོད་བསྡད་པ་ཅིག་བཞག་ཐུབ་ཡོད་རེད། བཞག་དགོས་ཀྱི་ཡོད་རེད། དེ་འདྲ་བ་རེད། དེ་འདྲ་བ་སྒོ་ནས་ད་བསམ་བློ་བཏང་ནས་ང་ཟེར་ཡ་དེ་ཨ་ནི་ཕུང་པོ་ལས་དོན་གཞན་དུ་གྲུབ་པ་ཅིག་ཡོད་མ་རེད། ང་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཞག་པ་རེད། དེའི་བར་སོགས་པ་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ཡོང་བ་ཡིན་ན་ཨ་ནི་ང་སྤྱི་ཙམ་པར་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་བཞག་པ་ཅིག་ད་ཤེས་པ་ཁ་སང་གི་བྱུང་བ་ནི་ཐོག་མ་མེད་པ་ནས་ཡོད་པ་ཡིན་དུས་ཙང་ནས་ཐོག་མ་མེད་པ་ནས་ཡོད་བསྡད་པའི་ཤེས་པའི་རྒྱུད་དེ་ལ་བརྟེན་བཏགས་པའི་ ང་དེ་མཐོང་བ་ལ་ནི་དེ་འདྲ་ཅིག་ཆགས་འདུག་བ། ད་ང་དེ་ག་འདྲ་རེད་ལབ་ན། བརྟེན་ནས་བཏགས་པ་ཅིག་རེད། བཏགས་ཡོད་རེད། ད་དེ་ཟེར་ག་ད་འདི་དུ་བསམ་བློ་བཏང་པ་ཡིན་ན། ཨ་ནི། བརྟེན་ནས་བཏགས་པ་ཅིག་ཡིན་པ་ཡིན་ན། བརྟེན་ནས་བཏགས་ནས། ག་སོགས་ལ་བུ་གའི་གྲུབ་ཡག་ཅིག་བརྟེན་ནས་བཏགས་ཏེ་གྲུབ་པ་ཅིག་ཡོད་པ་ཡིན་ན་ང་ཚོས་འདི་བཤད་ཆོག་གི་འདུག་བྱས་ཙང་ཀ་ད། ཁ་ས་ཡི་གེ་ད་རྟེན་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་ཅིག་ཁ་སྐད་བྱུང་བ། ད་འདི་བརྟེན་ནས་བཏགས་པ་ཟེར་ཡ་དེ་གང་ད་སླེབས་ཡོང་གི་ཡོད། ང་གཅིག་ཁོ་ལྟོས་ས་མི་འདྲ་བ་ལ་ལྟོས་ནས་ཨ་ནི་ཐ་སྙད་མི་འདྲ་བ་སྦྱར་ཆོག་འདུག་བ། ད་དཔེར་ན་ང་དགེ་སློང་ཟེར་བསྡད་ཡ་དེ་ཁོ་རང་དབང་བ་ཞིག་པ་ཡིན་ན། ཁོ་རང་མཚན་པ་ཞིག་པ་ཡིན་ན། ག་ཚོད་ཞུ་རེད་ད། ཁོ་རང་དབང་ཅིག་ང་འདི་རེད་ཟེར་ཅིག་བཤད་བརྗོད་པ་ཡིན་ན། ཁོ་ད་ལྟོས་ས་སོ་སོ་ལ་ལྟོས་ནས་ཨ་ནི་ཐ་སྙད་མི་འདྲ་བ་མང་པོ་བཞག་ཐུབ་ཡ་ཡོང་ས་མ་རེད་པ། ད་དེ་རིགས་བསམ་བཏང་བ་ཡིན་ན། རྒྱུ་འབྲས་སྐད་ཆ་བཤད་ཡོང་དུས་ཙང་ནས་རྒྱུ་འབྲས་ཀྱི་རྟེན་འབྱུང་བཤད་ཡོང་དུས་འབྲས་བུ་རྒྱུ་ལ་ལྟོས་ཀྱི་ཡོད་རེད་བ། འབྲས་བུ་རྒྱུ་ལ་རག་ལས་པ་ཅིག་དེ་ང་ཚོ་ཚང་མ་ལ་འོང་དུས་གོ་རེད་བ་ད། ད་ཡིན་ནའི་རྒྱུ་ཆགས་ཡ་དེ། རྒྱུ་ཟེར་ཡ་མིང་འདོགས་ཡ་དེ་ཕན་གདགས་བྱ་ཡོད་པའི་ཆ་ནས། ཕན་གདགས་བྱ་དེ་ལ་ཕན་བཏགས་པའི་ཆ་ནས་ཁོ་རྒྱུ་ཟེར་ཡོད་རེད་མ་གཏོགས། འབྲས་བུ་ལ་མ་ལྟོས་པ་རྒྱུ་བཞག་བཞིན་འདུག་ད་ཁོ། རྒྱུ་དེ་འབྲས་བུ་ལ་སྐྱེས་པ་མ་རེད་དེ། ནི་རྒྱུ་རྒྱུ་རུ་འཇོག་ཡ་དེ་འབྲས་བུ་ལ་ལྟོས་ཡོད་དགོས་པ། ད་དེ་བརྟེན་ནས་བཏགས་པ་ཟེར་ལབ་པ་རེད། རྟེན་འབྱུང་རིམ་པ་གཉིས་པ་དེ། བརྟེན་ནས་བཏགས་པ་ཟེར་ཡ་དེ། ད་དེ་ཕར་བཙལ་བ་ཡིན་ན། ཆོས་གང་དང་གང་གི་ཁོ་ངོ་བོ་རང་མཚན་པ་ཅིག་ཡོད་པ་ཡིན་ན། ཁོ་བརྟེན་ནས་བཏགས་པ་མི་འདུག་བ། ཁོ་རང་མཚན་པ་ད་ག་བཞག་བཞག་འགྲིག་པ་རེད་མ་གཏོགས་ཁོ་བརྟེན་ནས་བཞག་དགོས་ཡ་མི་འདུག་བ། ཁོ་བརྟེན་ནས་བཞག་དགོས་ཡ་དེ། ཕར་བསམ་བཏང་ཡོང་དུས་རང་མཚན་པའི་ངོ་བོ་ཅིག་མེད་པ་རེད་ད། རང་དབང་བའི་ངོ་བོ་མེད་པ་རེད། དོན་གྱི་ངོས་ནས་གྲུབ་པ་ཞིག་མེད་པ་རེད། ཐ་སྙད་མིང་འཇུག་སའི་དོན་ཞིག་འདུག་བ། མིང་འཇུག་སའི་དོན་འདི་རེད་ཟེར་ཡ་ཅིག་ཡོད་ན། དོན་དེ་བརྟེན་ནས་བཏགས་པ་ཞིག་ཡོང་མ་རེད་པ། ཁོ་དོན་འདི་ག་འདྲ་རེད་ཟེར་ལབ་པ་ཕྱིན་པ་ཡིན་ན་རྙེད་ཡ་མེད་པ་ཅིག་ད་ཁོ་བཞག་རྒྱུ་མེད་རེད། བཞག་ས་མ་རེད་པ་ཅིག་ད་ཁོ་གཞན་ཞིག་ལ་བརྟེན་ནས། གཞན་ཞིག་ལ་བརྟེན་ནས་ཨ་ནི་ད་ཡོད་བསྡད་པ་ཅིག་བྱས་ཙང་ནས་བརྟེན་ནས་བཏགས་པ་ཙམ་རེད། བརྟེན་ནས་བཏགས་པ་ཙམ་རེད་མ་གཏོགས་ཁོ་ར་མིང་འདི་བཏགས་སའི་དོན་འདི་ཡུལ་གྱི་ངོས་ནས་གྲུབ་པ་ཞིག་ཡོད་མ་རེད། རེད་བ། བྱས་ཙང་ནས་ད་དབུ་མ་པའི་གཞུང་ནས་གསུངས་བསྡད་ཡག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བསྡད་ཡག་དེ། ཁོ་བརྟེན་ནས་བཏགས་པའི་རྟེན་འབྱུང་གི་རང་བཞིན་ཡིན་ཙང་ཁོ་དོན་གྱི་ངོ་བོ་གཅིག་ཕར་ངོས་ནས་ཡོད་མ་རེད། ད་ཡང་ཚུར་ངོས་ནས་ཤེས་པའི་བདག་ཉིད་དུ་གྲུབ་པའི་སྐད་ཆ་ཡོད་མ་རེད། བྱས་ཙང་ད་གང་ལྟར་ཆོས་གང་དང་གང་ཡིན་ནའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ་དོན་གྱི་ངོས་ནས་གྲུབ་མེད། ཐམས་ཅད་མིང་གིས་བཏགས་ཙམ། འདི་འདྲ་ཡིན་དུས་མིང་རྐྱང་བཏགས་ཡོད་ཙམ་ཟེར་ད་དེ་བཤད་ཀྱི་ཡོད་རེད། ད་མིང་རྐྱང་བཏགས་ཡོད་ཙམ་མ་ཡིན་པའི་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ཡ་དེ་བརྟེན་ནས་བཏགས་པའི་རྟེན་འབྱུང་ཕྲ་མོ་དེ་བཤད་ཀྱི་ཡོད་རེད། དེ་འདུག་ཟེར་ནས་ད་བསམ་བློ་ཞིག་བཏང་འདུག་བ། དེ་འདུག་བསམ་བློ་བཏང་ཡོང་དུས་ད་དངོས་ད་གང་ཟག་ཟེར་ཡ་དེ་ཁོ་ད་བརྟེན་ནས་བཏགས་ཙམ་ཞིག་རེད། གང་ཟག་དེ་གང་ལ་བརྟེན་ནས་བཏགས་པའི་ཕུང་པོ་དེ་ཕར་ཡང་བསམ་བློ་བཏང་པ་ཡིན་ན་བརྟེན་ནས་བཏགས་ཙམ་རེད། འོ་དེ་འདྲ་ཡིན་དུས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་བརྟེན་ནས་བཏགས་ཙམ་རེད་ཟེར་ནས། ད་ཤེར་ཕྱིན་གྱི་གཞུང་ནང་ནས་གསུངས་དེ་ཡང་དེ་དང་ང་ཚོ་རྟག་པ་ཤེས་རབ་སྙིང་པོ་བཏོན་དེ་དུས་ཙང་ནས་ད་བསམ་བློ་དེ་འཁོར་དགོས་ཡོད། ད་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་རྟོག་པས་བཏགས་ཙམ་ཡིན་པ་དེ་བསམ་བློ་བཏང་དགོས་རེད། བསམ་བློ་འཁོར་དགོས་རེད། དེ་བསམ་བློ་འཁོར་ཡིན་ན་ག་རེ་ཕན་གྱི་རེད་ཟེར་བ་ཡིན་ན། ཉོན་མོངས་ཀྱི་བློ་ཅིག་ཡིན་ཕྱིན་ཆད་ལ། ཕྱིན་ཅི་ལོག་གི་བློ་ཅིག་ཡིན་ཕྱིན་ཆད་ལ། ཕལ་ཆེར་ཕྱིན་ཅི་ལོག་གི་བློ་ཕལ་ཆེར་ག་རེ་ཟེར། ཕྱིན་ཅི་ལོག་བློ་རང་ཟེར་གྱི་མེད་པ་འདྲ་ཡ། བཤེས་སྤྲིང་གི་ནང་ལོགས་ཕྱིན་ཅི་ལོག་བློ་དེ་འདྲ་ཕལ་ཆེར་ཡོང་གི་འདྲ། ཇི་སྙེད་པ་ལ་དམིགས་ཏེ་གཏི་མུག་དེ་ཚོའི་ནང་ལོགས་ལ་ཕལ་ཆེར་ཕྱིན་ཅི་ལོག་བློ་ཡོང་ས་རེད། བྱས་ཙང་ཀ་ད་ཉོན་མོངས་དང་ཉོན་མོངས་ཀྱི་ད་བློ་གཅིག་ཡིན་ཕྱིན་ཆད་ལ་ཡ། ཡུལ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་གཞི་ལ་བཞག་ནས་ཡོང་བསྡད་པ་ཅིག་ད་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དེ་ག་ཚོད་བསམ་བློ་བཏང་ན་ཅིག་ཕལ་ཆེར་བསམ་བློ་འཁོར་ཡག་ཞིག་འདུག་ག་ངས་ད་གིན་བདག་ཟེར་ཡག་འདི་གཞི་ལ་བཞག་པའི་ཐོག་ལ་ཆགས་སྡང་སྐྱེ་ཡག་ཅིག་གི་བྱུང་སོང་ཨ། ད་དེ་ནས་ཆགས་སའི་ཡུལ་དེ་ལ། ཆགས་སའི་ཡུལ་དེ་ཨེ་ནི་རང་ངོས་ནས་ཡོད་པ། བདེན་པ་བ། ཚུགས་ཐུབ་པ། འདི་གཞི་ལ་བཞག་ནས། ཨེ་ནི་ཡིད་དུ་འོང་བ་དེ་ཚུགས་ཐུབ་པ། ཡིད་དུ་འོང་བ། བཅོས་མ་མ་ཡིན་པ། དེ་འདྲ་ཅིག་གི་ཡིད་དུ་འོང་བ་ཞིག་སྣང་ནས་དེ་ལ་ཆགས་པ་སྐྱེ་ཡོད། ད་ག་ནང་བཞིན་གྱི་ཡིད་དུ་མི་འོང་བ་ཚུགས་ཐུབ་པ། བརྒྱ་ཆ་100་ཐམ་པ་པའི་ཡིད་དུ་མི་འོང་བ་ཅིག་བློ་ལ་ཤར་ཡོང་དུས་ཙང་ནས་དེ་ལ་དམིགས་ནས་ཞེ་སྡང་སྐྱེ་བསྡད། ད་ག་ནང་བཞིན་རང་གི་ཚོར་བ་བདེ་བ་ལ་དམིགས་ནས་ཆགས་པ་སྐྱེ་ཡ། སྡུག་བསྔལ་ལ་དམིགས་ནས་སྡང་བ་སྐྱེ་ཡ་ཡོང་དུས་ཙང་ནས། ཚོར་བ་བདེ་བར་ཞེན་པའི་ཐོག་ནས་ཡོང་བསྡད་ཡོད་ཕལ་ཆེར་གསལ་པོ་རེད། ས་དེ་འདྲ་ཡིན་དུས་སྟོང་པ་ཉིད་ཟེར་ཡ་དེ་གལ་ཆེན་པོ་རེད་ཟེར་ཡ་དེ། ང་རང་ཚོ་ཕུང་བར་བྱེད་མཁན་གྱི་ཉོན་མོངས་ཡིན་ཕྱིན་ཆད་ལ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་གཞི་ལ་བྱས་ནས། ཡང་ན་འཛིན་པ་དེ་དང་མཚུངས་ལྡན་དུ་ཡོད་བསྡད་པ། ཉོན་མོངས་ཕྲ་མོ་ཡིན་ན་འཛིན་པ་དེ་དང་མཚུངས་ལྡན་དུ་ཡོད་བསྡད་པ། ཉོན་མོངས་རགས་པ་ཡིན་ན་ཉོན་མོངས་ཁ་ཚ་བདེན་འཛིན་གཏི་མུག་དེས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེས་དྲངས་པ་ཅིག་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཉོན་མོངས་མཐའ་དག་རྩ་བཀོག་གཏོང་ཡག་ཅིག་ཡོང་བ་རེད་ཡ། གཏི་མུག་མ་རིག་པ་དེ་དང་དེ་ལ་དངོས་སུ་གནོད་མཁན་གྱི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། དེ་ལ་ཐད་ཀར་གནོད་མཁན་གྱི་བློ་དེ་རང་བཞིན་མེད་པར་རྟོགས་པའི་བློ་དེ་གིས་ཐད་ཀར་གནོད་ཡོང་གི་ཡོད་རེད། དེ་འདྲའི་སྟོང་ཉིད་གལ་ཆེན་པོ་ཟེར་ད་དེ་ཆགས་རེད། ད་དེ་ལྟར། སངས་རྒྱས་པའི་གཞུང་ནས་ད་བདག་མེད་པ་ཟེར་ནས་ད་གསུངས་བསྡད་ཡ་དེ་གི་དགོངས་པ་མཐར་ཐུག་དེ་རང་བཞིན་གྱིས་གྲུབ་པས་སྟོང་པའི་བདག་མེད་པ་དེ་བཤད་ཀྱི་ཡོད་རེད། དེ་འདྲ་རེད་པས་ད་བདག་མེད་པའི་ལྟ་བ་དེ་ཨེ་ནི་ཉོན་སྒྲིབ་ཀྱི་གཉེན་པོ་དེ་བྱས་ཡོང་གི་ཡོད་རེད། མཐར་ཐུག་ཤེས་སྒྲིབ་ཀྱི་གཉེན་པོ་དེ་བྱས་ཡོང་གི་ཡོད་རེད། ད་ཤེས་སྒྲིབ་ཀྱི་གཉེན་པོར་འགྱུར་བ་ལ་དེ་ལ་རྒྱབ་རྟེན་ཆེན་པོ་ཞིག་དགོས་ཀྱི་ཡོད་རེད། དེ་བྱང་ཆུབ་སེམས་རེད། འོ་དེ་ལྟ་ན་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་ད་ང་ཚོ་ཉམས་ལེན་བྱེད་ཡག་གི་རྩ་བ་དེ་ཡིན་པ་དང་། ཡ་ཡ། ད་བྱས་ན་སྤྱོད་འཇུག་བཤད་པའི་མཚམས་འདི་ཡིན་ད། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། རྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། ད་རང་ཉིད་ཨ་ནི་ད་སེམས་ཅན་ཐམས་ཅད་མཐར་ཐུག་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡ། འཕྲལ་དུ་ཡིན་ན་ཡང་གང་དང་གང་འདོད་པ་དེ་དང་དེར་ད་འགྱུར་བར་ཤོག་ཟེར་ཡ་འདྲ། དེ་འདྲ་ཞིག་ད་སྨོན་ལམ་བརྒྱབ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། བདག་ནི་མགོན་མེད་པ་རྣམས་ཀྱི་མགོན་དང་། ལམ་ཞུགས་རྣམས་ཀྱི་ལམ་སྟོན་བྱེད་མཁན་གྱི་དེད་དཔོན། རྒལ་འདོད་རྣམས་ཀྱི་གྲུ་དང་། ཞེས་ཡིན་ནི་ད་ག་ནང་བཞིན་གྱི་བས་ད་ཆུ་ཆེན་པོ་ལས་སྒྲོལ་ཡག་གི་གཟིངས་དང་། ཨ་ནི་ཆུ་ཕྲན་ལས་སྒྲོལ་ཡག་གི་ཟམ་པ་ཉིད་དུ་འགྱུར། གླིང་དོན་གཉེར་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་དུ་བ། ཀུན་གྱི་བྲན་དུ་འགྱུར་བར་ཤོག། ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་འགྱུར། ད་སྡོམ་ཆེན་པོ་གཅིག་དེ་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་དམིགས་སྤྱད་བྱར་ཤོག་ཟེར་གསུངས་ཡོད་རེད། ད་འོ་འདི་དོན་དག་ནང་བཞིན་བྱས་རྗེས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། ད་ང་རང་ཚོ་སེམས་ཅན་དཔག་ཏུ་མེད་པ་འབྱུང་བ་བཞི་ལ་བརྟེན་ནས་འཚོ་བསྡད་ཀྱི་ཡོད་རེད། འབྱུང་བ་བཞི་ལ་བརྟེན་ནས་གནས་བསྡད་ཀྱི་ཡོད་རེད། འོ་ད་འབྱུང་བ་བཞི་དེ་ཀུན་གྱི་ང་ཚོ་བོད་དབང་ཆ་རེད་མ་གཏོགས། གང་ཟག་བྱེ་བྲག་པ་གཅིག་གིས་བདག་ཏུ་བཟུང་བྱས་པ་ཅིག་མེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་ཉིད་འབྱུང་བ་ཆེན་པོ་ནང་བཞིན་བྱས་ནས་སེམས་ཅན་ཀུན་གྱི་ད་སྤྱད་བྱར་ཡོང་བར་ཤོག་ཟེར་ནས་ཞེ་ཐག་པ་ནས་ད་སེམས་ཤུགས། ང་ཚོ་སེམས་ཐག་བཅད་ནས་སེམས་ཤུགས་སྒྲིལ་གྱི་ཡོད་རེད། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། ད་ནམ་མཁའ་ཇི་སྲིད་ཀྱི་བར་སེམས་ཅན་མཆིས་སོ་ཅོག་ཐམས་ཅད་ཨ་ནི་མྱང་འདས་སངས་རྒྱས་ཀྱི་ས་ལ་འགོད་པའི་བར་དུ་བདག་ཉིད་གནས་ནས་ཨ་ནི་དེ་དག་གི་ཉེར་འཚོའི་རྒྱུ་དེ་ད་དེ་དག་ལ་ཕན་པ་འབའ་ཞིག་སྒྲུབ་མཁན་ཅིག་ཡོང་བར་ཤོག་ད་དེ་གསུངས་ཡིན་པ་རེད། འོ་ད་འདི་གི་བསྔོ་བ་དེ་གྲུབ། བསྔོ་བ་ཡིན་པ་རེད། སེམས་བསྐྱེད། ད་ཆོ་གའི་ཞུ་བ་རེད། ད་སྡོམ་པ་བཟུང་ཡག་གི་ ཨ་ནི་སྔོན་འགྲོ་ཡན་ལག་བདུན་པ་དེའི་དེ་ཟིན་ནས་ད་དངོས་གཞི་སེམས་བསྐྱེད་བཟུང་ཡག་དེ་ལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་དེ་དག་རིམ་བཞིན་གནས་པ་ལ། དེ་བཞིན་འགྲོ་ལ་ཕན་ཕྱིར་བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་བཞིན་དུ་བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བགྱི་ཟེར། ད་དེ་གི་དངོས་གཞི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་དེ་ཡིན་པ་རེད། ད་ཨ་ད་དུས་གཅིག་ལ་ཕྱིན་པ་ཡིན་ན། སྨོན་སེམས་དམ་བཅའ་བཅས་བསྲུང་ཡག་དང་། ཨ་ནི་འཇུག་སྡོམ་བསྲུང་ཡག་གཉིས་པོ་དེ་སྟབས་གཅིག་ལ་བསྲུང་ཡིན་པ་རེད། ད་དང་འབྲས་བུ་འདུག་ཟེར། དེ་ལྟར་བློ་དང་ལྡན་པ་ཡིས། ད་དེ་རྗེས་ཀྱི་དགའ་བ་བསྒོམ་པ་ལ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱ། ད་དེ་སྡོམ་པ་བསྲུང་ཡག་དེ་གཞུག་དེ་ཉི་མ་ཐ་མ་དེ་སྟོན་གྱི་ཡིན་ད། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམ་པ་ཡིས། རིགས་དང་མཐུན་པའི་ལས་ཟེར་ན། ད་རིགས་ག་འདྲ་ཞིག་རེད་ཟེར་ན། བྱང་ཆུབ་སེམས་དཔའི་རིགས། སངས་རྒྱས་ཀྱི་རིགས། སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཡིན་དུས་ཙང་ནས། ད་སངས་རྒྱས་ཀྱི་རིགས་ཅན་གྱི་ལས་སུ་བྱ་བ་དེ་ག་རེ་ཟེར་ན། གཞན་དོན་འབའ་ཞིག་སྒྲུབ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་རིགས་དང་མཐུན་པའི་ད་གཞན་དོན་འབའ་ཞིག་སྒྲུབ་ཡ་ཅིག་ད་རང་གི་ལུས་ངག་ཡིད་གསུམ་གང་ལྟར་ཅིག་རང་འཚོ་བ་དེ་གཞན་དོན་དུ་ཞེ་ཐག་པ་ནས་ད་བསམ་ཞིང་དམིགས་པ་ཅིག་པ་དེ་འདྲའི་ཅིག་དགོས་ཡོད་རེད། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། ཁ་སང་ལབ་པ་ནང་བཞིན་བྱང་ཆུབ་སེམས་ཟེར་དེ་ཡ་དེ། ཐག་པས་གཞན་གཅེས་པ་ཟེར་དེ་ཡ་དེ་ལ་སྐྱོན་གདགས་སུ་མི་འདུག་བ། ད་ཐུབ་མ་ཐུབ་གནས་ཚུལ་ཁག་ཁག་རེད་མ་གཏོགས། ད་སུས་བལྟས་ནས་དུད་འགྲོ་ཚོས་ཡིན་ནའི་གཅེས་པོ་བྱེད་མཁན་བྱུང་ན་དུད་འགྲོ་ཚོས་དགའ་པོ་བྱེད་འདུག་བ། སུས་ཡིན་ནའི་དགའ་པོ་བྱེད་འདུག་བ། གནོད་བྱེད་དགྲ་ཡིན་ནའི་རེད། ད་ག་ནང་བཞིན་གྱི་གནོད་བྱེད་གདོན་བགེགས་ཆ་བཞག་པ་ཡིན་ནའི། སྔ་མོ་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། བཀའ་གདམས་པའི་དགེ་བཤེས་བྱང་ཆུབ་སེམས་སྒོམ་བཞུགས་མཁན་ཅིག་ལ་ཡང་ཅིག་འདྲེ་རབ་དེ་འདྲ་ཁ་ཤས་ཤིག་གིས་གནོད་པ་བྱེད་ཡག་ཅིག་དེ་འདྲ་ཅིག་ཐོ་བརླག་ཟེར་ཡག་ཅིག་བྱུང་བ་མིན་འགྲོ། བྱས་ཙང་ཀ་འདྲེ་ཁ་ཤས་ཅིག་གིས་དེ་འདྲ་མ་བྱེད། ཁོ་རང་ཡིན་ཁོ་རང་ལས་ང་ཚོ་རྩིས་བྱེད་འདུག་བ་ཟེར། བ། བྱུང་ཟིན་པ་དེ། བཀའ་གདམས་པའི་དགེ་བཤེས་དེ། ཁོ་རང་བྱང་ཆུབ་སེམས་སྒོམ་ནས་ཁོ་རང་ལ་བརྩེ་བ་ལས་ཀྱང་ང་ཚོ་ལ་བརྩེ་བ་བྱེད་ཀྱི་འདུག་བ། འདི་གནོད་པ་མ་བསྐྱལ་ན་ཡག་པོ་རེད། མི་ཤི་ད་སྐུ་ཡི་གི་གནོད་པ་ཞེ་དྲག་སྐྱེལ་ཐུབ་ཀྱི་མེད་མི་ཤེས་ཏེ། གདོན་འདྲེའི་གནོད་པ་ཞེ་དྲག་སྐྱེལ་ཐུབ་ཀྱི་མེད་མི་ཤེས་ཏེ། འོ་དེ་འདྲའི་གི་སྒྲུང་ཡོད་རེད། དེ་འདྲའི་ལོ་རྒྱུས་ཡོད་རེད། དེ་རེད་རེད་བ། སྤྱིར་བཏང་མི་བསམ་ཡོད་ཅིག་ཡིན་ན། མི་བསམ་ཡོད་ཅིག་གིས་ད་མི་ཞིག་ལ་གནོད་པ་རོ་ཞེ་དྲག་བསྐྱལ་ནས། ཐོ་འཚམ་རུ་ཆགས་བྱས་བྱས་བྱས་པ་ཡིན་ན་ཡང་ཕ་རོལ་པོ་དེ་གིས་མཐའ་གཅིག་ཏུ་ཕན་པ་འབའ་ཞིག་བསམ་བསྡད་མཁན། བརྩེ་བ་འབའ་ཞིག་བྱེད་བསྡད་མཁན་བྱུང་ན། ཚུར་ཕྱོགས་དེ་གནོད་པ་སྐྱེལ་མཁན་དགྲ་བོ་དེ་བསམ་བློ་ཡོད་མཁན་ཅིག་ཡིན་ན། ང་ཚོ་སུ་ནས་ཏག་ཏག་དེ་དངོས་གནས་ད་ཅིག་ཁོ་རང་ལ་བརྩེ་བ་ལས་ང་ཚོ་བརྩེ་དེ་ཤུགས་ཆེ་བྱེད་ཀྱི་བསམ་དྲན་ན། ཁྱད་མཚར་རེད་བ། ད་སྲུང་བའི་མཆོག་རེད་འདུག་བ། སྲུང་བའི་མཆོག་རེད་ཤག་དེ་འདྲ་རེད། ད་ག་འདྲ་བ་ད་དེ་གི། སྐྱོན་མེད་བཙུན་པའི་རིགས་འདི་ལ་ཟེར་ད་དེ་རེད། དངོས་གནས་རང་ཉིད་ཕན་པའི་བསམ་པ་ཟེར་ཡ་འདི་སྲིད་པ་གསུམ་གྱི་ད་རིན་ཐང་བྲལ་རེད། ད་ག་ཚོད་རེད། ནོར་བུ་རེད། ང་ཚོ་ཕྱི་ལ་ཡ་ཅིག་ད་ཅིག་རྒྱུ་ཅ་ལག་ཅིག་ག་ན་རྡོ་རྗེ་ཕ་ལམ་ཟེར་ཡ་རོ་ཅིག་འདི་ཞིག་རྩ་ཅིག་བརྩི་བ་ནི་གང་ཡང་དེ་འདྲ་ཞིག་རེད། དེ་ལས་ནང་བསམ་བློའི་ནང་གི་ཕན་པའི་བསམ་པ་ཟེར་དེ་ཡ་དེ་དངོས་གནས་རང་ད་རང་དང་གཞན་འདི་དང་ཕྱི་མ་གནས་སྐབས་མཐར་ཐུག་རྣམ་པ་ཀུན་ཏུ་ཕན་པ་འབའ་ཞིག་སྒྲུབ་མཁན་ཞིག་རེད་འདུག་ག་དེ་འདྲ་ཡིན་དུས་ཙང་ནས་སྐྱོན་མེད་བཙུན་པའི་རིགས་འདི་ལ་གསུངས་པ་རེད། སྐྱོན་མེད་བཙུན་པའི་རིགས་རྙོག་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ད་ང་རང་ཚོ་ལས་ཉོན་གྱི་གཞན་དབང་ཅན། ཁོ་མཐོང་བ་ནས་ད་ཉེར་ལེན་གྱི་ཕུང་པོ་ད་གའི་ད་ཁུར་གྱིས་པའི་བཅིངས་བྱས་ད་བསྡད་བསྡད་པའི་དུས་ཚོད་ཅིག་ལ་ད་ག་ན་སྟབས་ལེགས་ནས་ཅིག་སངས་རྒྱས་ཀྱི་ཆོས་དང་མཇལ། ཐེག་པ་ཆེན་པོའི་ཆོས་དང་མཇལ། དག་པའི་ཞིང་གཤེགས་པའི་བྱང་ཆུབ་སེམས་ཟེར་དེ་ཡང་དེའི་ཕན་ཡོན་ཅིག་ཐོས། དེ་ལ་ཡིད་ཆེས་ཤིག་སྐྱེས། ད་དེ་འདྲ་ཞིག་གི་བསམ་བློ་ག་ཡོད་བསྡད་པ་དེ། ད་ལོང་བས་ཕྱག་དར་ཕུང་པོའི་ཁྲོད་ལས་ནི་རིན་པོ་ཆེ་རྙེད་པ་ནང་བཞིན་རེད་གསུངས་རེད། དངོས་གནས་རེད་འདུག་ག་ཨ་ནི་བའི་གནས་སྐབས་པའི་རྐྱེན་ངན་རུ་འཛིན་པ་དེ་འདྲ་ཞིག་གི་སྐབས་ལ་ཡ། ད་བྱང་ཆུབ་སེམས་ཟེར་དེ་ཅིག་བསམ་བློ་གཏོང་ཡག་ཅིག་དང་། ཅིག་མོས་པ་རུ་སྐྱེས་ནས་ཅིག་སྒོམ་ཡག་ཡོད་བསྡད་པ་དེ་ཧ་ཅང་སྐལ་བ་བཟང་པོ་རེད་གསུངས། ད་བྱང་ཆུབ་སེམས་འདི་ཕན་ཡོན་བྱེ་བྲག་ཏུ་ཡང་གསུང་ཡག་ཅིག་ལ་ཡ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། ད་ང་ཚོ་མགོན་པོ་བྱམས་པས་འདི་གསུངས་འདུག་བ། བྱམས་སྨོན་ནང་ནས། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་ཡ། དཔེར་ན། ཅིག་སྲོག་གཅོད་ལ་སོགས་པའི་མི་དགེ་བཅུ་སྤངས་ནས་ཨ་ནི་མངོན་མཐོ་ཐོབ་ཡ་དང་། ངན་སོང་ལས་ཐར་ནས་མངོན་མཐོ་ཐོབ་ཡ་ཅིག་ཡོང་གི་ཡོད་རེད། ན་བྱང་ཆུབ་ཀྱི་སེམས་ཀྱིས་མངོན་མཐོ་ངན་འགྲོ་ལས་ཐར་ནས་ངན་འགྲོ་ལ་སྐྱེ་ཡག་གི་ཨ་ནི་སྡིག་པའི་ལས་བྱང་ཆུབ་ཀྱི་སེམས་ཀྱིས་སྐད་ཅིག་གཅིག་ལ་ཕར་སྦྱངས། ཚོགས་སྐད་ཅིག་གཅིག་ལ་རྫོགས་ནས་དེའི་མཐུ་ལས་མངོན་མཐོ་བདེ་བླག་ཏུ་ཐོབ་ཐུབ་ཡག་ཅིག་ཡོང་འདུག་བ། ད་ག་ནང་བཞིན་གྱི་མཐར་ཐུག་ངེས་ལེགས་བྱང་ཆུབ་སེམས་ཀྱི་རང་དོན་ཡིད་བྱེད་ཀྱི་ཐར་པ་དོན་དུ་གཉེར་བའི་བློ་ད་ཡོད་མ་རེད་དེ། ཡིན་ནའི་ཉོན་མོངས་སྤངས་པའི་བྱ་བ་བདེ་བླག་ཏུ་ཐོབ་ཐུབ་ཡག་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ག་ས་དེ་མངོན་མཐོ་ངེས་ལེགས་བདེ་བླག་ཏུ་ཐོབ་ཐུབ་ཡག་ཅིག་རེད་གསུངས་པ་ད་གཙོ་བོ་དེ་རེད་ཤག་འགྲོ་བའི་འཆི་བདག་ཟེར་དུས་ཙང་ནས། དེ་ནི་ག་ཞུ་བའི་བུ་གི་ད་འཆི་བདག་གི་བདུད་ལས་རྒྱལ་བ། མདོར་ན་ལྷག་མེད་མྱང་འདས་མངོན་དུ་བྱེད་ཡ་དེ་བྱང་ཆུབ་སེམས་ཀྱི་མཐུ་ལས་བདེ་བླག་ཏུ་ཐོབ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་འགྲོ་བའི་འཆི་བདག་འཇོམས་བྱེད་པའི་བདུད་རྩིའི་མཆོག་ཀྱང་འདི་ཡིན། ད་ག་ནང་བཞིན་གྱི་འཕྲལ་དུ་ཕལ་པའི་དབང་དུ་བྱས་པ་ཡིན་ན་ཡང་། བྱང་ཆུབ་སེམས་ལ་བློ་ཞིག་སྦྱངས་ནས། སེམས་བཟང་པོ་ལ་ཡང་བློ་སྦྱངས་ནས་རྒྱུན་ལྡན་ནས་སེམས་བཟང་པོ་བསྡད་ཐུབ་ཡ་བྱུང་ན། སེམས་ཞི་ལྷོད་ཡོང་གི་ཡོད་རེད། སེམས་བག་ཕེབས་པོ་ཡོང་གི་ཡོད་རེད། སེམས་ཇི་ཙམ་གྱིས་བག་ཕེབས་པ་བྱུང་བ་དེའི་ཚོད་ཀྱིས་ལུས་ཀྱི་འབྱུང་བ་ཆ་སྙོམས་པ་རེད། དེ་ལ་བརྟེན་ནས་དུས་མ་ཡིན་པའི་འཆི་བའི་འཇིགས་པ་འཇོམས་ཐུབ་ཡ་ཕལ་ཆེར་རེད་ཤག་ལུས་བདེ་པོ་སེམས་སྐྱིད་པོ་དེ་བྱུང་ན་ཚེ་རིང་པོ་བསྡད་ཐུབ་ཀྱི་རེད། དུས་མ་ཡིན་པའི་འཆི་བའི་འཇིགས་པ་ལས་ཐར་གྱི་རེད། སེམས་ཁོང་ཁྲོ་ཟ་བྱས་བསྡད་ནས་ཨ་ནི་ཚུལ་ཁྲིམས་རང་བྱས་བྱས་བསྡད་པ་ཡིན་ནའི་ཁག་པོ་ཞེ་དྲག་རེད། ད་ཚུལ་ཁྲིམས་བྱུང་ནས་ཕུན་སུམ་ཚོགས་པ་རེད་དེ། ད་ག་ད་གཙོ་བོ་སེམས་ཞི་ཞིང་དུལ་བ་དེ་འདྲའི་བྱུང་ན། འཕྲལ་དུ་ཡིན་ན་ཡང་དུས་མ་ཡིན་པའི་འཆི་བདག་འཇོམས་པར་བྱེད་པའི་བདུད་རྩིའི་མཆོག་རེད་གསུངས་ཤག་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འོ་ད་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་ཚོགས་བདེ་བླག་ཏུ་རྫོགས། ཨ་ནི་ཚོགས་བདེ་བླག་ཏུ་རྫོགས་པ་ཡིན་དུས་ཙང་ནས་ཚོགས་ཆེན་པོ་འཕེལ་ཡོང་བ་ཡིན་དུས་ཨ་ནི་ཅིག་འདོད་དགུ་རང་གི་ངང་གིས་འདུ་བསྡད་ཡ། འདོད་པའི་ཅིག་ད་ཕུན་སུམ་ཚོགས་པ་ཚང་མ་ལོག་སྟེ་བདེ་བླག་ཏུ་འབྱོར་ཐུབ་ཡ། འོ་དེ་འདྲ་རེད། འཕྲལ་དུ་ཆ་བཞག་ན་ཡང་ང་ཚོས་སྤྱིར་བཏང་འཇིག་རྟེན་ཕལ་པ་ཅིག་དབང་དུ་བྱས་པ་ཡིན་ན་ཡང་གལ་སྲིད་ཀྱི་མི་བཟང་པོ་ཀུན་ཏུ་མཐུན་པ་བྱས་ནས་བསྡད་པ་ཡིན་ན་ཁོ་ལ་གཉེན་ཉེ་དུ་མང་པོ་ཡོང་གི་རེད། ཁོ་ལ་དཔེ་ཉེ་དུ་མང་པོ་ཡོང་གི་རེད། ཁོ་ལ་མཛའ་བཤེས་མང་པོ་ཡོང་གི་རེད། དེ་དག་ལ་བརྟེན་ནས་དཀའ་ངལ་འཕྲད་ན་རེ་ས་ཅིག་དང་བཅོལ་ས་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་སོ་སོ་པའི་རང་དོན་གཅིག་པུ་བསམ་བྱས་སུ་གཅིག་ལ་པའི་བདེན་ཁ་རུ་མི་སྦྱིན་པ། ཚང་མ་ལ་ཁྱད་གསོད་བྱས་སོ་སོ་གཅིག་པུ་བསམ་བསྡད་མཁན་དེ་ད་གྲོགས་མེད་གཅིག་པུ་ཆགས་ཀྱི་རེད། དེ་ཁག་པོ་རེད། ཟེར་དེ་འདྲ་ཡིན་དུས་འཕྲལ་དུ་ཡིན་ན་ཡང་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། མཐར་ཐུག་འཆི་བ་མེད་པ་མྱང་འདས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་ཡ། ཉོན་མོངས་དུག་གསུམ་གྱི་ནད་ཐམས་ཅད་ཞི་བར་བྱེད་ཡ་གི་སྨན་གྱི་མཆོག་ཡིན་པ་ཙམ་དུ་མ་ཟད། འཕྲལ་དུ་ཡིན་པ་ཡིན་ན་ཡང་དེ་གི་གོང་དུ་བཤད་པ་ནང་བཞིན་གྱི་འབྱུང་བ་སྙོམས་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཅིག་ནད་ན་ཚ་མ་ཡོང་བ། ནད་ན་ཚ་བྱུང་བ་ཡིན་ན་ཡང་ནད་ན་ཚ་མྱུར་དུ་དྲག་ཐུབ་ཡ་དེ་འདྲ་ཡོང་གི་རེད། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ད་སྲིད་པ་འཁོར་བ་ལ་གནས་ནས་ད་ལྟ་ཉོན་མོངས་པའི་གཞན་དབང་ཅན་དུ་གནས་བསྡད་ཡོད་རེད། ཉེ་བར་ལེན་པའི་ཕུང་པོའི་རྒྱུན་གཅིག་ནས་གཅིག་ཏུ་འཁོར་བྱས་ད་བསྡད་ནས། དེ་འདྲའི་གཅིག་གིས་ད་ཉོན་མོངས་པའི་ལས་ཉོན་གྱི་ག་སོགས་རིག་པའི་འཆིང་བས་བཅིངས་པའི་འོག་ནས་ད་ལས་ཉོན་གྱིས་པའི་ཉིན་རེ་བཞིན་དུ་དུབ་བྱས་རེད་དེ། ཡིན་ནའི་ཅིག་བསམ་པ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡང་ཕན་བདེ་སྒྲུབ་བསམ་པའི་བསམ་པ་ཅིག་བསྟེན་པ་ཡིན། བསམ་པ་ཅིག་སྐྱེ་རོགས་བྱས་ན། བསམ་པ་ཅིག་སྐྱེས་པ་ཡིན་ན། འོ་ད་བསམ་པ་དེ་གིས་རང་ཉིད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ནས་ལས་ཉོན་གྱི་ཕུང་པོའི་ཁུར་གྱིས་ནོན་བྱས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མནར་ནས་ཡོད་རེད་དེ། ཡིན་ནའི་བསམ་པ་དེ་རྣམ་མཁྱེན་རྒྱལ་བའི་ས་ལ་ཡང་གཏད། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་བསམ་པ་ཅིག་དང་། དེའི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་བསམ་པ་ཅིག་དང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་གཞན་དོན་སྒྲུབ་ཡ་ཅིག་ཡིན་བསམ་པའི་བློ་ཅིག་བྱུང་བ་ཡིན་ན། ཁོ་སེམས་ནང་ལོགས་ལ་ཡ་དངོས་གནས་རང་ཅིག་ག་སོ་རེད། གོ་ཆོད་སོང་བསམ། སོ་སོ་ཡིད་ཚིམ་ཡག་དེ་འདྲ་ཅིག་ཡོང་ཐུབ་ས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ལུས་ངལ་དུབ་མ་འགུལ་བར་བསྡད་ཡོད་པ་ཡིན་ན་ཡང་སེམས་འདི་དངོས་གནས་ཅིག་གོ་ཆོད་སོང་བསམ་པའི་ཡིད་ཚིམ་བསྡད་པ་ཅིག་དེ་འདྲ་ཞིག་ཡོང་བ་ཡིན་དུས་ཙང་ནས་འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་གསུངས་ནས། ཡང་འཆད་པར་འགྱུར། བསམ་གཏན་ལེའུའི་སྐབས་ལ་གསུངས་པ་ནང་བཞིན་བྱས་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་ལྡོག་ཕྱོགས་ནས་འདི་གསུངས། ད་འདི་ཚུར་བསྒྱུར་བ་ཡིན་ན། བདག་བདེ་གཞན་གྱི་སྡུག་བསྔལ་བརྗེ་བ་ཅིག་བྱུང་བ་ཡིན་ན། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལྟ་ཅི་སྨོས་ཏེ། འཕྲལ་དུ་སྲིད་པ་འཁོར་བ་ལ་གནས་པའི་རིང་ལ་ཡིན་ན་ཡང་སྐྱིད་ཅིང་བག་ཕེབས་པ་ཞིག་ཡོང་གི་རེད། འོ་དེ་འདྲ་རེད། སྲིད་པར་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ངན་སོང་གི་གནས་ལས་བསྒྲལ་ནས། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགོད་པར་བྱེད་ཡ། རེད་པས། ད་ང་དང་སྒྲོལ་བར་བྱེད་པའི་སྤྱི་ཏི་ཟམ་པ་ལྟ་བུ་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། ཨ་ནི་ཉོན་མོངས་པའི་ཚ་གདུང་སེལ་བར་བྱེད་པའི་སེམས་ཀྱི་ཟླ་བ་ནང་བཞིན་རེད། ག་རེ་རེད་ཟེར་ལབ་ན། ཉོན་མོངས་པའི་ཨ་ནི་གཞན་དབང་དུ་གྱུར་ནས་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཆེད་དུ་པའི་གཞན་དོན་བསམ་བསྡད་མཁན་གྱི་མི་དེ་ཉོན་མོངས་དང་དུ་མི་ལེན་པ་ཕལ་ཆེར་རེད། ཉོན་མོངས་ཀྱིས་ནི་གཞན་དོན་སྒྲུབ་པ་ལ་བར་དུ་བཅད་ཡོང་གི་རེད། རང་མ་དུལ་བར་གཞན་འདུལ་ཐབས་མེད་པ་ཡིན་དུས་ཙང་ནས། ཉོན་མོངས་པས་རང་རྒྱུད་མ་དུལ་བར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ཙི་ད་ཉོན་མོངས་སྐྱེས་ན་འགྲིག་གི་མ་རེད་བསམ་ནས། རང་ཉིད་ཉོན་མོངས་པའི་གཞན་དབང་དུ་སོང་ན་གཞན་དོན་ག་འདྲ་བྱེད་པ་རེད་བསམ་པ་ཅིག་བསམ་བློ་ཅིག་འཁོར་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་དང་དུ་མི་ལེན་པ་དེ་འདྲ་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་བྱང་ཆུབ་སེམས་ཀྱི་ཅིག་ཉོན་མོངས་ཟེར་ཡ་འདི་འདི་རེད་བ། འདུག་བསམ་བློ་བཏང་པ་ཡིན་ན། ཉོན་མོངས་ཆགས་སྡང་གཉིས་པོ་དེ་གཙོ་བོ་རེད། ཆགས་པ་ཟེར་ཡ་འདི་མཐུན་རྐྱེན་སྒྲུབ་མཁན་རེད་ཤག་ཞེ་སྡང་ཟེར་ཡ་འདི་འགལ་རྐྱེན་སེལ་ཡ་རེད་ཤག་སྤྱིར་བཏང་དུད་འགྲོ་ལ་ཆ་བཞག་པ་ཡིན་ན། ཁོ་རྣམ་དཔྱོད་ག་གེ་ཡོད་མ་རེད། རྣམ་དཔྱོད་ག་གེ་ཡོད་མ་རེད་དེ། ཡིན་ན་ཁོ་ལ་ཆགས་སྡང་འདི་ཡོད་རེད། ཁོ་ཆགས་སྡང་འདི་གིས་ཁོའི་མཐུན་པའི་རྐྱེན་འདི་ཆགས་པས་ཚུར་སྡུད། འགལ་རྐྱེན་འདི་ཞེ་སྡང་གིས་ཕར་སེལ། ད་ཞེ་སྡང་གིས་ནི་འཁྲུག་པ་རྒྱབ་ཡ་ཞིག་འདུག་ག་ད་དེ་ཡིན་དུས་ཙང་ནས་ཁོ་འཚོ་ཡག་ལ་ཕལ་ཆེར་དགོས་ཀྱི་ཡོད། ཕན་གྱི་ཡོད། ད་ཡིན་ནའི་ཆགས་སྡང་གིས་ཁོ་རའི་བྱེད་ལས་རུ་དེ་མཐུན་རྐྱེན་སྒྲུབ་ཅིང་འགལ་རྐྱེན་སེལ་ཡག་ཅིག་ཁོ་ཕན་ཐོགས་ཅིག་ཡོད་པའི་བཟོ་འདྲ་ཅིག་ལ་ཁོ་ཕན་གྱི་ཡོད་རེད་དེ། ཡིན་ནའི་ཁོ་རྨོངས་པའི་གྲོགས་དུ་བྱས་པ་ཡིན་དུས་ཙང་ནས་ཨ་ནི་གོ་ལོག་ཆེན་པོ་བརྩིས་བསྡད་ཡག་ཅིག་ད་བྱང་ཆུབ་སེམས་ཀྱི་ཕན་པའི་བསམ་པ་ཞིག་བྱུང་ན། མཐུན་རྐྱེན་སྡུད་པར་བྱེད་མཁན་མཆོག་འདི་རེད་དོ། ཆགས་པས་མཐུན་རྐྱེན་སྡུད་པ་ལས། བརྒྱ་འགྱུར་འབུམ་འགྱུར་ས་ཡ་མང་པོའི་ད་ལྷག་ཅིག་གིས་བརྩེ་བའི་བསམ་པས་ཚུར་སྡུད་དགོས་པ། ཕྱོགས་རིས་མེད་པའི་བརྩེ་བའི་བསམ་པ་དེ་དང་བརྩེ་བའི་བསམ་པ་ངོ་མ་དེ་དང་། རང་ལ་ད་ཡིད་དུ་འོང་བ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་མེད་པ། མཐའ་དག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་བསམ་པའི། རང་ཉིད་དཔེར་བླངས་ནས་གཞན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པའི་རྒྱུ་མཚན་དུ་བྱས་ཏེ་བརྩེ་བའི་བསམ་པ་སྐྱེས་ཏེ། བརྩེ་བའི་བསམ་པ་དེ་གིས་མཐུན་རྐྱེན་སྡུད་པར་བྱེད་མཁན་མཆོག་རེད་འདུག་དེ་ལ་ཡང་ཅིག་ག་སོགས་རེད་པའི་གོ་ལོག་ཅན་ཁྱོན་ནས་མི་འདུག་དེ་དང་ཆབས་ཅིག་ག་ས་འགལ་རྐྱེན་སེལ་ཡ་བྱང་ཆུབ་སེམས་མཆོག་རེད་འདུག་དུས་གོང་དུ་བཤད་པ་ནང་བཞིན་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཀྱི་ཕ་གིའི་ཕན་ཐོགས་ལ་ཕྲན་བུ་བྱེད་དེ་ཡ་ལས་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་པ་ཅིག་བྱང་ཆུབ་སེམས་བྱེད་ཡོང་བ་ཡིན་དུས་ཙང་ནས་ཉོན་མོངས་དང་དུ་ལེན་མི་དགོས་པ། ཉོན་མོངས་མི་དགོས་པ། ཡོང་ས་ལ་འཕྲལ་དུ་ཡིན་པ། ས་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན། གཞན་ཡང་ཉོན་མོངས་པ་ཟེར་དུས་ཅིག་ག་སོགས་རེད་པ། སེམས་ཐུབ་པ། སེམས་ཞུམ་པ། ཅིག་སེམས་ཕ་གིའི་ཅིག་མི་དགའ་བ་བྱེད་དེ་ཡ། དེ་འདྲ་ལ་སྦྱར་ཆོག་ས་རེད་པ། ས་དེ་འདྲ་ཡིན་དུས་སེམས་ཞུམ། སེམས་པའི་ག་སོགས་རེད་ཕ་གི་ཁུལ་དེ་བ། སེམས་པའི་ཅིག་ཕ་གི་མི་བདེ་བ་ཅིག་ཡོད་དེ་བ། དེ་འདྲ་དེ་ཨ་ནི་བྱང་ཆུབ་སེམས་ཀྱི་ཅིག་གཅིག་ཏུ་བའི་གཞན་ཕན་གྱི་བསམ་པ་དང་ཅིག་བསམ་བློ་འཁོར་ཡ། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཆེན་པོ་དེ་སྲིད་བདག་གནས་ཀྱི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་འདྲའི་བསམ་བློ་འཁོར་ཡིན་ན་ སེམས་དེ་གིས་པས་མ་ཟུབ་བསྡད་པ་མ་ཅིག་ག་ཚོད་ལ་ཅིག་ཟ་རེད་པས་སེམས་པས་ཞུམ་བསྡད་པ་རུ་ཁོ་དེ་མ་ཐག་ལ་མ་སངས་ཅིག་སེམས་པས་གསལ་སིང་འདྲ་བོ་སངས་སིང་འདྲ་བོ་ཅིག་ཡོང་ཐུབ་ཡ་ཅིག་ཡོང་ས་རེད་པ། དེ་འདྲ་ཡིན་དུས་ཙང་ནས་འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན་གསུངས། འགྲོ་བའི་མི་ཤེས་རབ་རིབ་དང་སྐྱེ་འཆིའི་ཉི་མ་ཆེན་པོ་ཡིན། མཐར་ཐུག་མི་ཤེས་པའི་རབ་རིབ་ཤེས་བྱའི་སྒྲིབ་པ་ཤར། ཤེས་བྱའི་སྒྲིབ་པ་དེ་སྟོང་ཉིད་ཀྱི་ལྟ་བའི་ཤེས་བྱའི་སྒྲིབ་པ། ཤེས་བྱའི་སྒྲིབ་པའི་དངོས་ཀྱི་གཉེན་པོ་དེ་སྟོང་ཉིད་ཀྱི་ལྟ་བ་རེད་དེ། ཡིན་ནའི་སྟོང་ཉིད་ཀྱི་ལྟ་བའི་ཤེས་བྱའི་སྒྲིབ་པ་སེལ་ཐུབ་ཡ་དེ་བྱང་ཆུབ་སེམས་ཀྱི་ནུས་པས་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནས་འགྲོ་བའི་མི་ཤེས་པའི་རབ་རིབ་ཤེས་བྱའི་སྒྲིབ་པ་དེ་ཅིས་ནས་འབྱིན་པར་བྱེད་པ་དེ་མཐར་འབྱིན་པར་བྱེད་པ་མཐར་ཐུག་པ་མེད་པ་བཟོ་ཡ་དེ། བྱང་ཆུབ་སེམས་ཀྱིས་བྱས་ཡོང་བ་རེད། བྱང་ཆུབ་སེམས་ཀྱི་གྲོགས་དང་བཅས་པའི་ད་བྱང་ཆུབ་སེམས་ཀྱི་སྟོབས་ལ་བརྟེན་ནས་སྟོང་ཉིད་ཀྱི་ལྟ་བའི་ཤེས་སྒྲིབ་ཀྱི་གཉེན་པོ་བྱས་ཡོང་བ་རེད། སྐྱེ་འཆིའི་ཉི་མ་ཆེན་པོ་ཡིན། གཞན་ཡང་དེ་འདྲ་བཤད་ཆོག་གི་འདུག་བསམ་གི། འགྲོ་བའི་མི་ཤེས་རབ་རིབ་དང་ད་ང་རང་ཚོའི་ཉིན་རེ་ཉིན་རེ་བླང་དོར་གྱི་བྱ་བ་ལ་ཞུགས་པའི་ཁ་ཐུག་ལ་ཡ། བསམ་བློ་ཆགས་སྡང་གི་བློ་སྐྱེས་པ་ཡིན་ན་ཁོ་དངོས་པོའི་གནས་ཚུལ་དེ་མ་ཤེས་པ་ཞིག་ཏན་ཏན་ཡོང་གི་རེད། ཆགས་སྡང་གིས་དངོས་པོའི་གནས་ཚུལ་ལས་བརྒལ་བ་ཅིག་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་བཟང་པོ་ལས་བཟང་པོ་པས་100%་ཡར་རྒྱ་སྐྱེད་ནས་སྒྲོ་བཏགས། ངན་པ་ལས་100%་ངན་པ་ལ་རྣམ་རྟོག་སྒྲོ་བཏགས། དེ་ལ་བརྟེན་ནས་འདོད་པ་དང་དུ་ལེན་པ་དང་མི་འདོད་པ་ལ་རྒྱབ་ཀྱིས་ཕྱོགས་པའི་བློ་ཤུགས་དྲག་པོ་དེ་ཡོང་བསྡད་ཡ་དེ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཀྱི་སེམས་པ་བཟང་པོ་ཅིག་ཡོད་ར་བྱས་ན་ད་བྱང་ཆུབ་སེམས་དེའི་ཕྱོགས་སུ་འགྲོ་བསྡད་མཁན་གྱི་ཕན་པའི་བསམ་པ་ཡག་པོ་བྱས་ན་སེམས་ཁ་ཐུག་རང་བཞིན་པ་ཞིག་གནས་ཐུབ་འདུག་རང་བཞིན་པར་གནས་དུས་ཙང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྒྲོ་བཏགས་ཡག་པོ་གོ་སྐབས་མི་ཡོང་བ་རེད། ས་ཚུལ་མིན་ཡིད་བྱེད་རྣམ་རྟོག་གི་སྒྲོ་བཏགས་ཡག་གི་སྒྲོ་བཏགས་ཡག་གོ་སྐབས་ཤིག་མེད་པ་བྱས་ཅིག་སྒྲོ་བཏགས་ཡག་མ་བྱུང་ན་དངོས་པོའི་གནས་ཚུལ་དེ་ཤེས་དགོས། བཟང་པོ་ལ་བཟང་པོར་བལྟས། བཟང་པོ་ག་རེ་ཡིན་པ་དེའི་ཚུལ་དུ་བལྟས། ངན་པ་ལ་ག་རེ་ཡིན་པ་དེའི་ཚུལ་དུ་བལྟས། ནི་བཟང་པོ་དེ་དང་དུ་ལེན། ངན་པ་དེ་དོར། དངོས་ཡོད་གནས་ཚུལ་ག་རེ་ཡོད་པ་ནང་བཞིན་གྱི་ཤེས་པའི་ཐོག་ནས་འདོར་ལེན་བྱས་ཏེ་འགྲིག་པ་རེད། སྤྱིར་བཟང་པོ་ཡོད་རེད་པ། ངན་པ་ཡོད་རེད་པ། བཟང་པོ་བླང་དགོས་རེད། ངན་པ་དོར་དགོས་རེད། ནི་ཆགས་སྡང་གི་གཞན་དབང་དུ་སོང་ནས་བཟང་པོ་བླང་ཡག་དང་ངན་པ་དོར་ཡག་དེ་གི་གོ་ལོག་ཙིག་ཡོད་འདུག་བ། ཁྱད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། འགྲོ་བའི་མི་ཤེས་རབ་རིབ་དང་སྐྱེ་འཆིའི་ཉི་མ་ཆེན་པོ་ཡིན། འཕྲལ་གྱི་བླང་དོར་གྱི་གནས་ལ་རྨོངས་པའི་མ་རིག་པ་དེ། ཕན་པའི་བསམ་པ་བཟང་པོ་དེ་གིས་སེམས་རྣལ་དུ་གནས་པ་ཞིག་བྱས་ཡོང་དུས་ཙང་ནས་མི་རང་བཞིན་པ་རུ་ཆགས་བྱས། མི་རང་བཞིན་པ་རུ་ཆགས་བྱས། ཁོས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྒྲོ་བཏགས་ནས་ཧ་ལོག་ཡག་དེ་ཡོང་གི་མ་རེད། དེ་ལས་བྱ་ཆོག་ས་རེད། ད་དེ་འདྲ་ཡིན་དུས། དེ་སོང་། དེ་འདྲ་ཡིན་དུས་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་རྫུ་འཕྲུལ་ཆེན་པོ་དང་ལྡན་པ་དེ་གིས་ཆོས་འཁོར་84000་ལ་སོགས་པ་དུ་མ་ཞིག་གསུངས་ཏེ་ཡོད་པ་དེའི་དེ་གི་སྙིང་པོ་བཅུད་ཐུབ་དེ་ནི་ཐར་པའི་ཞལ་བྱེད་པའི་བྱང་ཆུབ་སེམས་རེད་གསུངས། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ནས། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་དེ་ལ་ནུས་སྟོབས་དབུས་སུ་ཉིད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ་ལེའུ་གསུམ་པའོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་སྤྱོད་པ་ལ་ཡང་སློབ། སྤྱོད་པ་སློབ་འདོད་སྦྱངས། ད་སྤྱོད་པ་ལ་སློབ་འདོད་བྱུང་བའི་མཚམས་ལ་ཡང་ད་སྤྱོད་པ་ལ་སློབ་པར་དམ་བཅས་ཁས་བླངས། དེ་ནས་འདོད་པའི་ད་སྡོམ་པ་བཟུང་། ད་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ག་རེ་ག་རེ་རེད་ཟེར་ན། ད་སྤྱོད་པ་ཕྱིན་དྲུག་གསུངས་ཡིན་པ་རེད། ད་སྤྱིར་བཏང་ཡིན་ནི་རང་རྒྱུད་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་གསུངས་པ་རེད། ད་བསྡུ་བའི་དངོས་པོ་བཞི་པོ་དེ་ཕར་ཕྱིན་དྲུག་ནང་ཚང་གི་ཡོད་རེད། ད་རེད། ད་ཡང་ན་ཕྱིན་དྲུག་གསུངས་པ་རེད། ད་ཕྱིན་དྲུག་དེ་ག་རེ་རེད་ཟེར་ན། ད་ལེའུ་རེད། སྦྱིན་པའི་ཉམས་ལེན་སྐོར་དེ་ཡང་ལེའུ་དང་པོའི་ནང་ལོགས་ལ་ཅིག་གཏོང་སེམས་སྤེལ་ཡག་དེ་འདྲའི་གི་བསྔོ་བ་དེ་ཚོ་གི་གཏོང་སེམས་སྤེལ་ཡག་གསུངས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་གཏོང་ཡག་དེ་འདྲའི་གསུངས་ཡོང་གི་འདུག་བ། དེ་འདྲ་ཡིན་པའི་དུས་ཙང་ནས་གཤམ་ནས་བསྔོ་བའི་ལེའུ་གི་དུས་ལ་ཡང་གཏོང་སེམས་སྤེལ་ཡག་དེ་འདྲ་ཡོང་གི་ཡོད་རེད།